ང་ངོ་སྤྲོད་བྱེད་མཁན་གྱི་ཡེ་ཤུ་བླ་མ་ཅིག་ཡོད་རེད། ཡེ་ཤུ་བླ་མ་ཅིག་འདུག་ཨོ་ཁོང་གིས་མར་ངོ་སྤྲོད་བྱས་བྱས། ཨ་ནི་ང་མར་ངོ་སྤྲོད་བྱས་པའི་ཁ་ཐུག་དེ་ཚིག་མཚམས་གཅིག་ལ་ཡ། ད་ང་རོགས་པ་ཐུབ་བསྟན་སྦྱིན་པ་ཡོད་རེད། ཐུབ་བསྟན་སྦྱིན་པས་ད་སྐུ་མདུན་བཀའ་གནང་ཡ་དེ་ཡིན་པ་འདྲ། ད་ཡང་ད་དེ་མཚམས་དེ་རེད་ཤག་ས། ཡིན་པར་བསམ་བྱས་གཅིག་ལངས་བྱས་ཕར་ཕྱིན་པ་ཡིན། ཕྱིན་ཕ་གི་སྤོ་བོ་ག་ད་ང་ཡེ་ཤུ་བླ་མས་ང་ངོ་སྤྲོད་བྱས་ཨ་ད་ཚར་མི་འདུག་བ། ངས་ཡང་བཞག་པ་བྱས་བྱས་བྱས། ད་ང་དེ་ད་ག་ཚོད་རེད། ང་ངོ་སྤྲོད་ཚར་ཡིན་པར་བསམ་དྲན་ཤོག་ད་ང་དེ་བར་དུ་སླེབས་པ་རེད། ད་ག་ཚོད་རེད། དངོས་གནས་ངོ་སྤྲོད་ཚར་བྱས་ངས་སྐད་ཆ་བཤད་མཚམས་རེད་མི་འདུག་ང་ཕར་ལོག་འགྲོ་གི་ཡིན་བྱས་པ་ཡིན། ཨ་ནི་ང་ད་སྐར་མ་ཁ་ཤས་ཤིག་ཕ་གིར་ངལ་གསོ་རྒྱབ་འཇོག་ཡ་བྱུང་ན་ཡག་པོ་འདུག་ད་ངས་དགོངས་དག་ངས་ནོར་བ་རེད་ཟེར་ཁོ་རང་ལ་འདི་ལབ། ཨ་ནི་ཕར་ལོག་ཕྱིན་པ་ཡིན། དེ་ངོ་ཚ་ཡ་ཟེར་གྱི་མི་འདུག་སྤམ་ཤོར་ཡ་ཟེར་གྱི་མི་འདུག་བ། ཨོ་ད་ཡང་འདི་ད་ངས་ནོར་སོང་། ཨོ་ད་ཅིག་མི་མང་པོ་ཅིག་གིས་མི་སྟོང་ཕྲག་ཁ་ཤས་ཤིག་བལྟས་བསྡད་ཡོད་རེད། ད་འདིའི་མདུན་ལ་དཔེ་ངས་ཅིག་ད་ག་ཚོད་རེད་པས་ཞབས་འདྲེན་ཞུས་བསམ་པར་ཅིག་སོ་སོ་དངངས་སྐྲག་བྱས་ན་སྡུག་བསྔལ་སྣོན་པ་རེད་བ། ནོར་ནོར་བ་རེད། ནོར་སོང་ལབ་ཡིན་སྐད་ཁྱེར་འདུག་བ། ས་འདི་ཁྱད་པར་ཤོར་གྱི་འདུག་བ། ཁྱད་པར་ཤོར་འདུག་ད་འདི་འདྲ་ཡིན་པ་ཡིན་དུས་ཙང་ནས། ངས་སྤམ་ཞེ་དྲག་ཚ་པོ་ཞིག་བསྡད་པ་ཡིན་ན་གཅིག་བྱས་ན་ང་སྤམ་ཤོར། སྤམ་ཤོར་བའི་རྒྱུ་མཚན་ལ་བརྟེན་ནས་ཐུབ་བསྟན་སྦྱིན་པ་ཁོང་ཁྲོ་ཟ། ཕར་ཕྱིན་གྱི་ཐུབ་བསྟན་སྦྱིན་པའི་མགོ་ལ་ཡང་མུར་རྫོག་ཞིག་ཡང་ཉེ་བ་ཅིག་རེད།